སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་འདིར་ཁོང་ཁྲོ་དང་འཇིགས་སྣང་ཕྲག་དོག་རྐྱེན་གྱིས་རྙོག་དྲ་མང་པོ་བཟོ་གི་ཡོད་པ་བཀའ་གནང་བ། རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་པའི་ཉིན་མོར་བོད་པའི་སྤྱི་ཚོགས་ཀྱི་ཁྱིམ་ཚང་ཁག་ནང་དྲག་པོའི་རྩུབ་སྤྱོད་ཡོད་རིགས་ལ་ངོས་འཛིན་བྱེད་རྒྱུ་གལ་ཆེ་ཡིན་པ་གསུངས་པ། བོད་མིའི་སྒྱུ་རྩལ་བ་བསྟན་འཛིན་ཆོས་སྐྱིད་ལགས་ཀྱི་གླུ་དབྱངས་སྐད་འཁོར་ཞིག་ཨ་རིའི་སྙན་གྲགས་ཆེ་བའི་གྷི་རེ་མི་བྱ་དགའི་འོས་གཞིར་འདེམས་ཐོན་བྱུང་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་དུ་གནས་མུས་འདིའི་སྐབས། གཞིས་བྱེས་གཉིས་སུ་གནས་པའི་བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་10པའི་ཚེས་12དང་ཕྱི་ལོ་2020ཕྱི་ཟླ་11གི་ཚེས་26གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཨའིན་སི་ཊན་གླེང་སྟེགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་བྱམས་པ་དང་བརྩེ་བའི་སྐོར་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པའི་སྐབས། དེང་སང་འཛམ་གླིང་འདིར་ཁོང་ཁྲོ་དང་འཇིགས་སྣང་། ཕྲག་དོག་སོགས་ཀྱི་རྙོག་དྲ་ཧ་ཅང་མང་པོ་བཟོ་གི་ཡོད་པ་དང་། དེ་དག་ལ་གཉེན་པོ་བསྟེན་ཕྱོགས་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Now today, on this planet, anger or jealousy, fear, I think really create a lot of problem. གོང་ས་མཆོག་གིས་འགྲོ་བ་མི་རྣམས་ནི་སྤྱི་ཚོགས་སེམས་ཅན་ཡིན་པས། མི་རེ་རེ་གི་འཚོ་གནས་དང་མི་ཚེའི་བདེ་སྐྱིད་ནི་སྤྱི་ཚོགས་ལ་བརྟེན་ཡོད་པ་གི་ཆ་ནས། སོ་སོའི་སྤྱི་ཚོགས་ལ་དོ་ཁུར་བྱེད་པ་ནི་དོན་དངོས་སུ་སོ་སོའི་འདོད་དོན་སྒྲུབ་པ་གི་ཐབས་ལམ་ཡག་ཤོས་ཡིན་པ་དང་། དེང་སང་འཛམ་གླིང་འདིར་ཁོང་ཁྲོ་དང་འཇིགས་སྣང་ཕྲག་དོག་སོགས་ཀྱི་རྙོག་དྲ་ཧ་ཅང་མང་བོ་ཟིག་བཟོས་བསྡད་ཡོད་པར་བརྟེན། རྡུལ་ཕྲན་མཚོན་ཆ་ཚུད་པ་གི་ཕྱིའི་གོ་མཚོན་ནི་ཞི་བདེ་གཏོར་བཤིག་གཏོང་མཁན་ཆགས་ཀྱི་ཡོད་ན་ཡང་། རང་བཞིན་གྱིས་མིའི་སེམས་ནང་ཁོང་ཁྲོ་དང་འཇིགས་སྣང་གིས་ཁེངས་བསྡད་པ་གི་ཁར། མཚོན་ཆ་འདི་རིགས་བཟོ་སྐྲུན་གྱི་ཐོག་འགྲོ་བ་མིའི་རྣམ་དཔྱོད་ཀྱི་ནུས་པ་ཡོད་ཚད་བེད་སྤྱོད་བཏང་བསྡད་ཡོད་སྟབས། ད་ཆ་འཛམ་གླིང་གང་སར་རྡུལ་ཕྲན་མཚོན་ཆ་མེད་པར་བཟོ་འདོད་པ་གི་མི་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་ཧ་ཅང་ཡག་པོ་དང་། དེ་མཚུངས་ང་ཚོས་འཛམ་གླིང་འདིར་དམག་དཔུང་མེད་པའི་ཁོར་ཡུག་ཟིག་བཟོ་རྒྱུར་བསམ་བློ་གཏོང་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ཡུ་རོབ་འཇར་མན་གྱི་ཕོ་ཛི་ཌམ་ས་གནས་སུ་རྟེན་གཞི་ཆགས་པའི་ཚན་རིག་པ་གྲགས་ཅན་ཨིན་ཤི་ཊན་གྱི་གླེང་སྟེགས་ནས་གོ་སྒྲིག་གནང་ནས། སྤྱི་ཟླ་11པ་གི་ཚེས་པ་25ཉི་མ་ཚན་རིག་དང་བྱམས་བརྩེ་གི་བརྗོད་གཞི་དང་འབྲེལ་བོད་མིའི་དབུ་ཁྲིད་གོང་ས་མཆོག་དང་རྩོམ་བྲིས་པ་དང་ཉམས་ཞིབ་པ་ཁག་ཅིག་སོགས་དང་ལྷན་ནས་དྲ་ལམ་བརྒྱུད་དེ་བཞུགས་སྒར་ཕོ་བྲང་ནས་གླེང་མོལ་གནང་ཡོད་ཅིང་། དེ་ལ་གོང་ས་མཆོག་ནས་བྱམས་བརྩེའི་བསམ་བློ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་གལ་གྱི་ཐོག་ལམ་སྟོན་ཕེབས་རྒྱུར། We all is a part of our community, so the loving kindness, on the basis of oneness, the feeling or belief, oneness of 7 billion human being. དོན་དངོས་ཐོག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ལྟར་ན་ང་ཚོ་ཚང་མ་མཆེད་གྲོགས་མྱིང་སྲིང་ཆགས་ཡོད་པ་མ་ཟད། འཇིག་རྟེན་བྱེད་པོ་མི་འདོད་པ་གི་ཆོས་ལུགས་ལྟར་ན་ཡང་ང་ཚོ་ནི་རང་གི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཆགས་ཡོད་པར་བརྟེན། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་བྱམས་བརྩེ་དགོས་རྒྱུ་གལ་ཆེན་རེད། ཆོས་ལུགས་ཚང་མས་སྙིང་རྗེ་དང་བྱམས་བརྩེའི་བསླབ་བྱ་གནང་གི་ཡོད་པས། དེང་སང་ཚན་རིག་པ་མང་བོས་ཀྱང་སྙིང་རྗེ་དང་བྱམས་བརྩེ་སོགས་ང་ཚོའི་འཕྲོད་བསྟེན་ལ་ཧ་ཅང་གལ་ཆེན་ཡིན་པ་གི་དོ་སྣང་སླེབས་འགོ་ཚུགས་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་གིས་ནང་སེམས་ཀྱི་ཞི་བདེ་མེད་པར་འཛམ་གླིང་ཞི་བདེ་ཡོང་ཐབས་མེད་པ་རེད་ཅེས་བཀའ་གནང་གི་འདུག། Without peace of mind, then world peace impossible. So now, inner peace, not thinking anything. No, thinking, realistic way. དེང་སང་གང་ས་གང་དུ་མི་ཚོས་འཛམ་གླིང་ཞི་བདེ་དགོས་པ་གི་རྣམ་འགྱུར་མཐོང་གི་ཡོད་ན་ཡང་། ང་ཚོས་ངེས་པར་དུ་བསམ་བློ་གཏིང་ཟབ་མོ་གཏོང་དགོས་ཀྱི་ཡོད། རང་བཞིན་གྱིས་ནང་སེམས་ཀྱི་ཞི་བདེ་མེད་པར་འཛམ་གླིང་ཞི་བདེ་ནི་ཡོང་ཐབས་མེད་པས། ནང་སེམས་ཀྱི་ཞི་བདེ་ནི་དངོས་ཡོད་དང་མཐུན་པ་གི་དགོངས་པ་བཞེས་ཐུབ་ན། ཁོང་ཁྲོ་དང་འཇིགས་སྣང་སོགས་ཇེ་ཉུང་དུ་འགྲོ་རྒྱུ་མ་ཟད། ང་ཚོ་ཚང་མ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡིན་པ་དང་། ང་ཚོ་ཚང་མ་མཉམ་དུ་གནས་དགོས་པར་དགོངས་པ་བཞེས་པ་བརྒྱུད། ནང་སེམས་ཀྱི་ཞི་བདེ་ཡོད་པ་དང་འབྲེལ། འགྲོ་བ་མིའི་བྱ་བ་གང་སྒྲུབ་ཞི་བདེའི་རང་བཞིན་དང་ཕན་པའི་རང་བཞིན་དུ་འགྱུར་རྒྱུ་རེད་ཅེས་བཀའ་གནང་གི་འདུག་ཅིང་། གོང་ས་མཆོག་གིས་སྤྱི་ཟླ་12པ་གི་ཚེས་པ་3ནས་5བར་གྱི་སོག་པོའི་གསུང་ཆོས་ནི་སོག་ཡུལ་དུ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་ཐེམ་སྤང་བཀའ་རྒྱ་བཏང་ཡོད་པར་བརྟེན། དུས་ཚོད་ངེས་མེད་ཀྱི་བར་ཕར་འགྱངས་གནང་ཡོད་པ་དང་། སྤྱི་ཟླ་12པ་གི་ཚེས་པ་9ཉི་མ་འགྲོ་བ་མིའི་འཚོ་གནས་ཀྱི་ཆེད་དུ་བྱམས་བརྩེའི་དགོས་མཁོ་ཟེར་བ་གི་བརྗོད་གཞི་དང་འབྲེལ། གོང་ས་མཆོག་གིས་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་མཁས་པ་ཁག་ཅིག་དང་ལྷན་ནས་གླེང་མོལ་གནང་གཏན་འཁེལ་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ རྒྱ་ནག་ནང་ཕྱི་རྒྱལ་མི་སེར་ཚོས་ཆོས་ལུགས་ཀྱི་ལས་དོན་སྤེལ་རྒྱུར་དམ་དྲག་བྱེད་རྒྱུའི་སྒྲིག་གཞི་ཟིན་བྲིས་ཤིག་ཕྱི་ཟླ་11གི་ཚེས་18ཉིན་རྒྱ་ནག་གི་ཁྲིམས་ལུགས་དབང་འཛིན་ལས་ཁུངས་ཀྱིས་འདོན་སྤེལ་བྱས་ཡོད་ཅིང་། རྒྱ་ནག་ནང་དུ་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁག་གིས་ཆོས་ལུགས་དང་འབྲེལ་བའི་ཚོགས་འདུ་སོགས་བསྡུ་སྐོང་མི་ཆོག་པ་དང་། ཕྱི་རྒྱལ་བ་ཚོས་ཆོས་ཕྱོགས་ཀྱི་ལས་དོན་སྤེལ་བ་ཁག་རྒྱ་ནག་གཞུང་གི་ཆོག་མཆན་དགོས་པ་སྒྲིག་གཞི་ཟིན་བྲིས་དེའི་ནང་ཆ་རྐྱེན་བཏོན་ཡོད་པ་རེད། འདི་ནི་རྒྱ་ནག་ནང་དུ་ཆོས་ལུགས་ཐོག་ནས་རང་དབང་གི་བསམ་བློ་དང་ལྟ་གྲུབ་ཁྱབ་གདལ་གྱི་ལམ་ལུགས་ཁག་ལ་སྟངས་འཛིན་དང་དོ་དམ་བྱེད་རྒྱུའི་ཆེད་དམིགས་བཅངས་བྱེད་ཀྱི་ཡོད་པར་གནད་དོན་དབྱེ་ཞིབ་པ་དང་བརྒྱུད་ལམ་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་ནང་ཆོས་ལུགས་བྱེད་སྒོར་དམ་དྲག་གི་སྒྲིག་གཞི་ཟིན་བྲིས་དེའི་ནང་། ལེའུ་ལྔ་ཡི་ཁྱབ་ཁོངས་སུ་དོན་ཚན་40ལ་དབྱེ་བའི་ནང་། གལ་ཏེ་རྒྱ་ནག་ནང་དུ་ཕྱི་རྒྱལ་མི་སེར་ཞིག་གིས་ཆོས་ལུགས་ཀྱི་ཚོགས་འདུ་རིགས་བསྡུ་སྐོང་བྱ་དགོས་ཚེ། ས་གནས་རྫོང་དང་ཞིང་ཆེན་རིམ་པ་སོགས་བརྒྱུད་ཆོག་མཆན་ཞུ་འཁྲོལ་དགོས་པ་དང་། དགོན་པ་དང་མཆོད་ཁང་ཁག་ནས་འདུ་འཛོམས་དང་ཆོས་ཕྱོགས་ཀྱི་ལས་དོན་ག་འདྲ་ཞིག་སྤེལ་རུང་སྔོན་ཚུད་ནས་ཁ་གསལ་བཟོ་དགོས་པ་མ་ཟད། རྒྱ་ནག་གཞུང་གིས་ཤེས་རྟོགས་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་འཛིན་པའི་རྗེས། བོད་བརྒྱུད་ནང་བསྟན་དང་ཤིན་ཅང་ཡུ་གུར་བ་ཁ་ཆེ་སོགས་གྲངས་ཉུང་མི་རིགས་ཀྱི་ཆོས་ལུགས་རྣམས་རྒྱ་ནག་དམར་ཤོག་གི་ངོ་བོ་ཅན་དུ་བསྒྱུར་དགོས་པ་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། བོད་ནང་དུ་ཆ་མཚོན་ན། དགོན་པའི་ནང་གྲྭ་རྒྱུན་ཆོས་ཞུགས་བྱེད་རྒྱུར་རྒྱ་ནག་གཞུང་གིས་དོ་དམ་སྟངས་འཛིན་བྱེད་ནན་པོ་བྱེད་བཞིན་པ་དང་། བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་དགོས་པ། དགོན་པའི་ནང་དུ་འགྲོ་འདུག་སྤྱོད་གསུམ་ལ་སྔར་དང་མི་འདྲ་བའི་དོ་དམ་ནན་པོ་བྱེད་བཞིན་ཡོད་པ་རེད། དེ་འདྲའི་གནད་དོན་ཅི་རིགས་ལ་བརྟེན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བ་རྣམས་ལ་སྡུག་སྦྱོང་མྱོང་བཞིན་པའི་མི་རིགས་ཤིག་ཡིན་པ་གསུངས་པ་དང་། འདི་ནི་ཡེ་ཤུའི་བླ་ཆེན་པོབ་མཆོག་གིས་གླེང་སློང་གནང་བ་ཐེངས་དང་པོ་ཆགས་ཡོད་པ་རེད། རྒྱ་གར་དུ་ཡོད་པའི་འབྲུག་གཞུང་གི་གཞུང་ཚབ་པ་ཆེན་མོས་འབྲུག་ཡུལ་ས་ཁུལ་ནང་རྒྱ་ནག་གིས་ཧམ་འཛུལ་བྱས་ཏེ་གྲོང་གསེབ་ཞིག་གསར་རྒྱག་བྱས་ཡོད་པར་ཁས་ལེན་མི་བྱེད་པ་ནི། ཕྱི་ལོ་1950ལོར་རྒྱ་ནག་གིས་བོད་ཀྱི་ཆབ་སྲིད་གནས་སྟངས་དང་། ལྷག་པར་བོད་ཀྱི་ཆབ་མདོ་ཁུལ་དུ་བཙན་འཛུལ་བྱས་རྗེས། བོད་གཞུང་གིས་བདུན་ཕྲག་གསུམ་ཙམ་རིང་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ཡོངས་གྲགས་གནང་མེད་པ་དྲན་སྐུལ་བྱས་པ་གསུངས་ཤིང་། འབྲུག་གཞུང་གིས་དེ་སྔ་2017ལོར་སྐབས་འཕྲལ་རྒྱ་གར་གཞུང་ལ་རོགས་སྐྱོར་ཡོང་བ་ཞུས་པ་ལྟར། ད་ལྟ་ཡང་འདིའི་ཐད་རོགས་སྐྱོར་གནང་རྒྱུ་གལ་ཆེ་ཡིན་པ་སྐུ་ཞབས་ཀློཌ་ཨར་པི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཉེ་ཆར་རྒྱ་གར་གྱི་NDTVགསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2017ལོར་རྒྱ་གར་དང་རྒྱ་ནག་གཉིས་བར་གདོང་ཐུག་བྱུང་ས་མདོག་ལམ་ནས་རྒྱང་ཐག་ཀི་ལོ་མི་ཊར་9ལས་མེད་པའི་འབྲུག་ཡུལ་གྱི་ས་ཁུལ་ནང་གི་ཀི་ལོ་མི་ཊར་2དང་ཕྱེད་ཀ་ཙམ་ལ། རྒྱ་ནག་གིས་སྤང་མདའ་ཟེར་བའི་གྲོང་གསེབ་ཅིག་གསར་བཟོ་བྱས་པའི་སྐོར། རྒྱ་ནག་གཞུང་འབྲེལ་CGTNབརྙན་འཕྲིན་ལས་ཁང་གི་ལས་རིམ་བཀོད་སྒྲིག་པ་མཐོ་གྲས་ཤན་ཤེ་ཝེ་ཡིས་ཁོང་གི་ཊུའི་ཊར་བརྒྱུད་ལམ་ནང་ཁང་པ་གསར་པ་ཞིག་གི་མདུན། བོད་ཆས་སྤྲས་པའི་མི་ལ་རྒྱ་རིགས་དཔོན་རིགས་ཤིག་གིས་སྐད་ཆ་བཤད་བཞིན་པའི་འདྲ་པར་བཏོན་ཡོད་སྐོར་མངོན་གསལ་གནང་འདུག། རྒྱ་གར་ལྷོ་ཕྱོགས་པོན་ཌི་ཆེ་རི་ནང་གནས་སྡོད་བོད་དོན་མཁས་དབང་སྐུ་ཞབས་ཀློཌ་ཨར་པི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། I think it's a bad precedent. It reminds me that in October 1950, when the Chinese came, རྒྱ་གར་དུ་ཡོད་པའི་འབྲུག་གཞུང་གི་གཞུང་ཚབ་ཆེན་མོས། རྒྱ་ནག་གིས་འབྲུག་ཡུལ་གྱི་ས་ཁུལ་ནང་ཧམ་འཛུལ་བྱས་ཏེ་གྲོང་གསེབ་ཞིག་གསར་རྒྱག་བྱས་ཡོད་པར་ཁས་ལེན་མི་བྱེད་པ་ནི། ཕྱི་ལོ་1950ལོར་རྒྱ་ནག་གིས་བོད་ཀྱི་ཆབ་མདོ་ཁུལ་དུ་བཙན་འཛུལ་བྱས་རྗེས། བོད་གཞུང་གིས་ཞག་བདུན་ཕྲག་གསུམ་ཙམ་རིང་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ཡོངས་གྲགས་གནང་མེད་པར་དྲན་སྐུལ་བྱས་སོང་ལ། འབྲུག་གཞུང་གིས་དེ་སྔ་ཕྱི་ལོ་2017ལོར་སྐབས་འཕྲལ་རྒྱ་གར་གཞུང་ལ་རོགས་སྐྱོབ་ཡོང་བ་ཞུས་པ་ལྟར། ད་ལྟ་ཡང་གནང་རྒྱུ་གལ་ཆེན་པོ་ཡིན་པ་རེད། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། ད་རེས་གནད་དོན་འདི་ཡིས་འབྲུག་ཙམ་མ་ཡིན་པར། རྒྱ་གར་ལ་ཡང་འཐབ་ཇུས་ཀྱི་ཐོག་ནས་དོ་ཕོག་ཆེན་པོ་ཞིག་འགྲོ་ངེས་ཡིན་པ་གསུང་གི་འདུག། ད་རྒྱ་ནག་གིས་ད་མདོག་ལམ་ནང་ལོགས་ལ་ཡ་ཨ་ནི་འཛུགས་སྐྲུན་རྣམ་གྲངས་མང་པོ་ཅིག་སྤེལ་བསྡད་ཡོད་པ་འདི་ཨ་ནི་ཅིག་འབྲུག་ཙམ་མ་རེད། ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་འཐབ་ཇུས་ཀྱི་ཐོག་ནས་ཨ་ནི་དོ་ཕོག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ག་རེ་བྱས་ལབ་ན། འདི་རྒྱ་གར་གྱི་དེ་འདྲ་དེ་ཝེསྟ་བེང་གལ་མངའ་སྡེའི་ནང་ལོགས་ལ་ཡོད་པའི་ཨ་ནི་ས་ཆ་དེ་འདྲ་སི་ལི་གུ་རི་ལབ་ཡ་དེ་ཨ་ནི་ཅིག་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ས་ཆ་དེ་དང་དེ་དུས་ཙམ་པ་ད་སི་ལི་གུ་རི་ལབ་ཡ་དེ་ཨ་ནི་འཐབ་ཇུས་ཀྱི་ཐོག་ནས་ད་ཅིག་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ན། ཅིག་ཨིན་ཇི་ནང་ཞུ་བ་ཡིན་ན་སི་ལི་གུ་རི་དེ་ཨ་ནི་འཐབ་ཇུས་ཀྱི་ཚིག་ཐོག་ནས་ཞུ་བ་ཡིན་ན་ཨ་ནི་ཅི་ཀེན་ནེག་ཞུ་གི་འདུག་བ། བྱ་དེ་མཇིང་པ་ནང་བཞིན་ཞུ་བ་རེད་ད། ད་བྱ་དེ་མཇིང་པ་དེ་ཨ་ནི་ཅིག་རྒྱ་ནག་གི་གལ་སྲིད་དམག་ཆེན་པོ་ཞིག་སླེབས་ནས་ཨ་ནི་བྱ་དེ་མཇིང་པ་དེ་གཏུབ་པ་ཡིན་པ་ཡིན་ན། གཏུབ་བདེ་པོ་ཞིག་ཡོད་རེད། དེ་བཞིན་གཏུབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཨ་ནི་བྱང་ཤར་ཁུལ་གྱི་ད་མངའ་སྡེ་མང་པོ་ཞེ་པོ་ཞིག་ད་ཨ་ནི་རྒྱ་ནག་གི་ད་ག་རེ་ཟ་ད་རྒྱ་གར་གྱི་ད་དེ་ཨ་ནི་རྒྱ་གར་གྱི་ས་བཀྲའི་ཐོག་ནས་ཨ་ནི་ཕར་ཅིག་འདུག་ཅིག་མེད་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ཨ་ནི་འཐབ་ཇུས་དང་དམག་དོན་གྱི་ཐོག་ནས་ཨ་ནི་ད་ལྟའི་གི་ད་རྒྱ་ནག་གི་ད་མདོག་ལམ་ནང་ལོགས་རེད། ད་ག་ནང་བཞིན་གྱི་ད་གྲོ་མོའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་དེ་ད་དམག་དོན་རེད། ད་ག་ནང་བཞིན་འཛུགས་སྐྲུན་གྱི་རྣམ་གྲངས་མང་པོ་ཞིག་སྤེལ་ཡ་དེ་རྒྱ་གར་ལ་འཐབ་ཇུས་ཐོག་ནས་ཨ་ནི་ཉེན་ཁ་ཆེན་པོ་དེ་འདྲའི་ཅིག་ཐོག་ཆགས་བསྡད་ཡོད་རེད། ཁོང་གིས་ད་དུང་གཞི་རྩའི་ད་ལྟའི་ཆར་རྒྱ་ནག་གཞུང་གིས་འབྲས་ལྗོངས་དང་བལ་ཡུལ། འབྲུག། རྒྱ་གར་བཅས་ ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ནང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་སྤེལ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གིས་ད་བོད་ཟེར་བ་ཙམ་མ་ཟད་ད་ག་ནང་བཞིན་གྱི་ད་ས་ཁུལ་དེ་ཚོའི་ནང་ལོགས་ལ་ཡང་རྒྱ་སྐྱེད་རིང་ལུགས་སྤེལ་དགོས་ཡ་དེ་རྒྱ་ནག་གིས་ད་གཙོ་བོ་གཞི་འཛིན་ས་འདྲ་བོ་ཅིག་ད་ཐབས་ཇུས་ཀྱི་ཐོག་ནས་དེ་ག་རེ་མཐོང་གི་ཡོད་ལབ་ན། ཉི་མ་1950འི་ནང་ལོགས་ལ་ཡང་ད་ཅིག་མའོ་ཙེ་ཏུང་གིས་ད་ག་ནང་བཞིན་གྱི་ད་རྒྱ་ནག་གི་དམར་ཤོག་འགོ་ཁྲིད་མང་པོ་ཅིག་གིས་ད་ཐབས་ཇུས་ཀྱི་ཐོག་ནས་ད་དེའི་གཡས་གཡོན་དེ་ཨ་ནི་དབང་ག་འདྲས་སུ་སྡུད་དགོས་འདུག་ལབ་དུས་ཙམ་པ་ཐབས་ཇུས་ཀྱི་ཐོག་ནས་ཁོང་ཚོས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཅིག་བོད་དེ་ཨ་ནི་རྒྱ་ནག་གི་ལག་པ་ནང་བཞིན་རེད། ཨ་ནི་ཅིག་ལ་དྭགས་རེད། ད་ག་ནང་བཞིན་གྱི་འབྲུག་རེད། ཨ་ནི་ཅིག་འབྲས་ལྗོངས་རེད། ཨ་ནི་དེ་མོན་ཨ་རུ་ན་ཅལ་རེད། ཨ་ནི་དེ་ཚོ་ཅིག་ཨ་ནི་ལག་པ་དེ་གི་ཨ་ནི་མཛུ་གུ་ལྔ་ནང་བཞིན་རེད། བྱས་ཙང་ལག་པ་དེ་དབང་བསྡུས་ཐུབ་པ་ཡིན་པ་ཡིན་ན་ཨ་ནི་མཛུ་གུ་ལྔ་དེ་ཨ་ནི་རང་བཞིན་གྱི་འདུག་བྱས་ནས་དབང་བསྡུ་ཡག་གི་ཨ་ནི་བསྡུ་ཐུབ་པ་དང་ད་ག་ནང་བཞིན་གྱི་ད་བསྡུ་ཡག་གི་ཨ་ནི་དེ་འདྲའི་གི་བྱས་ནས་རྩིས་གཞི་ཅིག་འཆར་གཞི་འདུག་བསྟན་ཡོད་རེད། དེ་བཞིན་རྒྱ་གར་གྱི་བདེ་སྲུང་དམག་ཇུས་མཁས་པ་སྐུ་ཞབས་ཨ་མིད་བན་སལ་ལགས་ནས་ཀྱང་རྒྱ་ནག་གིས་འབྲུག་དང་བོད་ལྟ་བུའི་ཞི་འཇམ་གྱི་རྒྱལ་ཁབ་ནས་ཁེ་ཕན་ལེན་ཐབས་བྱེད་ཀྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། I would like to mention that China has been taking advantage. གཞི་རྩའི་ད་རེས་གནས་ཚུལ་འདིའི་ཐོན་ཁུངས་ནི་རྒྱ་ནག་གཞུང་འབྲེལ་གསར་ལམ་ཞིག་ཡིན་སྟབས་གནས་ཚུལ་འདི་བདེན་པ་ཡིན་མིན་ཡང་ན་དཀྲོག་གཏམ་ཡིན་པ་མངོན་གསལ་མེད། ཡིན་ན་ཡང་རྒྱ་ནག་གིས་འདས་པའི་ལོ་རྒྱུས་ནང་བོད་ལ་བཙན་འཛུལ་བྱས་ཏེ་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་བརྗོད་ཀྱི་ཡོད་ཙང་འབྲུག་ཡུལ་ངོས་ནས་ཀྱང་ད་རེས་གནད་དོན་འདི་ཚབས་ཆེན་ཞིག་ལ་ངོས་འཛིན་གྱིས་རྒྱ་ནག་ལ་ཡ་ལན་བྱེད་དགོས་ཀྱི་རེད། རྩ་བའི་ད་རེས་རྒྱ་ནག་གཞུང་འབྲེལ་CGTN་གསར་ཁང་གི་ལས་བྱེད་ཤན་ཤི་ཝེ་གིས་ཁོང་གི་Twitter་དྲ་ལམ་ཐོག་པང་ཀ་ཟེར་བའི་གྲོང་གསེབ་གསར་བཟོ་བྱེད་སའི་འབྲུག་ཡུལ་གྱི་ས་ཆ་དེ་རྒྱ་ནག་གི་ཡིན་སྐོར་བརྗོད་ཡོད་པའི་Tweet་དེ་ཁོང་གི་Twitter་དྲ་ཐོག་ནས་བསུབས་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགན་འཁུར་བ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། ཨི་ཊ་ལིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་འཚོགས་པའི་ཉན་ཞིབ་ཚོགས་འདུ་ཞིག་གི་ཐོག་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས། སྤྱི་དམངས་ལས་འགུལ་བ་ཨ་ཉག་སེང་གྲགས་ལགས་སོགས་ཆབ་སྲིད་བཙོན་པ་རྣམས་ཀྱི་དཀའ་ངལ་སྐོར་ཞུ་གཏུག་གནང་ཡོད་པ་རེད། When Tibetans stand up for their rights, China is using vague terminologies, absurd interpretation of laws to frame them with criminal charges. དེ་ཡང་ཕྱི་ཟླ་11་གི་ཚེས་23་ཉིན་ཨི་ཊ་ལིའི་གྲོས་ཚོགས་གོང་མའི་ཚོགས་ཁང་ནང་འཚེ་མེད་ཞི་བའི་ཚོགས་པ་དང་། ཨི་ཊ་ལིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། ཁྲིམས་ལུགས་དབང་སྒྱུར་གྱི་གོ་ལའི་ཚོགས་ཆུང་གི་མར་ཀོ་པ་ནེ་ལ་དང་། ཨི་ཊ་ལིའི་གྲོས་ཚོགས་གོང་མའི་འཐུས་མི་ལུ་སིའོ་མ་ལན་བཅས་ཀྱི་མཉམ་འབྲེལ་ཐོག་ཚོགས་འདུ་འདི་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་འདུ་འདིའི་ཐོག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་གདུག་རྩུབ་བཏང་དང་གཏོང་མུས་ཀྱི་གནས་སྟངས་སྐོར་གསལ་བཤད་གནང་མཁན་དང་། རྒྱ་ནག་གི་སྲིད་བྱུས་ཁག་ཐེར་འདོན་ཆེད་རྒྱ་མི་དམངས་གཙོ་དོན་གཉེར་བ་ཡང་ཇི་ལི་དང་། ཧོང་ཀོང་དམངས་གཙོ་ལས་འགུལ་བ་ནེ་ཐན་ལའོ་བཅས་སོགས་ཀྱང་ཕེབས་ཞུགས་གནང་སྟེ་གཏམ་བཤད་གནང་ཡོད་ཅིང་། བོད་མིའི་སྐུ་ཚབ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། བོད་ནང་གི་ཆབ་སྲིད་བཙོན་པ་རྣམས་ལ་དྲང་བདེན་གྱི་ཁྲིམས་གཏུག་བྱེད་རྒྱུའི་བདག་དབང་མི་སྤྲོད་པའི་གནས་སྟངས་གསལ་སྟོན་གནང་ཡོད་ཅིང་། བཙོན་པ་མང་པོ་ཞིག་སྡུག་སྦྱོང་དང་མུ་གེའི་གནས་སྟངས་འོག་རྐྱེན་འདས་སུ་འགྲོ་གི་ཡོད་པ་གསུངས་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་རྒྱ་ནག་ཐོག་དམིགས་བསལ་རྟོག་ཞིབ་སྐུ་ཚབ་བསྐོ་གཞག་དགོས་པ་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་དགོས་འདུན་བཏོན་མཁན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་དང་ལྷན་ཨི་ཊ་ལིའི་ངོས་ནས་ཀྱང་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་པའི་ཉིན་མོ་དང་བསྟུན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཉིན་གྲངས་16་རིང་སྤེལ་རྒྱུའི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་དང་། བགྲོ་གླེང་ཐོག་བོད་པའི་སྤྱི་ཚོགས་ཀྱི་ཁྱིམ་ཚང་ཁག་ནང་དྲག་པོའི་རྩུབ་སྤྱོད་ཀྱི་གནས་ཚུལ་བྱུང་བ་རྣམས་ངོས་འཛིན་བྱ་རྒྱུ་གལ་ཆེ་ཡིན་པ་གླེང་སློང་གནང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བ་བཞིན་ལོ་ལྟར་སྤྱི་ཟླ་11་པའི་ཚེས་25་ཉིན་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོའམ། International Day for Elimination of Violence Against Women ཞེས་འཛམ་གླིང་ས་ཕྱོགས་གང་སར་བུད་མེད་ཀྱི་རང་དབང་དང་འདྲ་མཉམ་སོགས་དང་འབྲེལ་བའི་རྣམ་པར་འདྲ་མིན་གྱི་ལམ་ནས་སྲུང་བརྩི་བྱེད་ཀྱི་ཡོད་པ་དང་ཕྱོགས་མཚུངས། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་ཉིན་མོ་འདི་ནས་བཟུང་ཉིན་གྲངས་16་རིང་ཕོ་མོ་དབྱེ་འབྱེད་གཞིར་བྱས་ཀྱི་དྲག་སྤྱོད་འགོག་ཐབས་ལས་འགུལ་ཞེས་འགོ་འཛུགས་གནང་ཞིང་། ཉིན་དང་པོའི་ལས་འགུལ་ཐོག་ཕོ་མོ་དབྱེ་འབྱེད་དང་དྲག་སྤྱོད་འགོག་ཐབས་ཐད་ཕྱག་ལས་གནང་མཁན་བུད་མེད་ཁག་ཅིག་གདན་ཞུས་ཀྱིས་དྲ་ལམ་བརྒྱུད་བུད་མེད་ཚོར་དྲག་སྤྱོད་འགོག་ཐབས་དང་འབྲེལ་བའི་བགྲོ་གླེང་གནང་སོང་། སྐབས་དེར་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་ཆེན་གྱི་རྒྱ་ནག་ཞིབ་འཇུག་ཚན་པའི་དགེ་རྒན་འབུམ་རམས་པ་ཧམ་ས་ར་ཇན་ལགས་ཀྱིས། བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ཁྱབ་ཆེ་ཆུང་གང་འདྲ་ཡོད་མེད་སྐོར་གསུང་བཤད་གནང་བའི་ནང་། One thing that struck me when I was conducting research on domestic violence in one part of Amdo. ངོས་ཀྱིས་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་དང་ཁྱིམ་ཚང་ནང་གི་དྲག་སྤྱོད་སྐོར་ཞིབ་འཇུག་བྱས་པའི་སྐབས། ཞིབ་འཇུག་དེའི་ནང་གྲངས་ཚད་ཙམ་མིན་པར་རྒྱུས་ལོན་གཏིང་ཟབ་མོ་བྱས་པ་ཡིན་ལ། ལྷག་པར་དུ་ངོས་ཀྱིས་བོད་ཨ་མདོའི་ས་ཁུལ་ཞིག་ལ་ཁྱིམ་ཚང་ནང་གི་དྲག་སྤྱོད་སྐོར་ཞིབ་འཇུག་བྱས་ཏེ། མི་སུ་འདྲ་ཞིག་ལ་སྐད་ཆ་དྲིས་དུས་དྲག་སྤྱོད་ཀྱི་འཚེ་བ་མྱོང་པའི་ལོ་རྒྱུས་རེད་འདུག་པས། ངོས་རང་ཧང་སངས་དགོས་བྱུང་སོང་ལ། བཅར་འདྲི་ཞུ་ཡུལ་དེ་དག་ལ་ཁྱིམ་ཚང་གི་དྲག་སྤྱོད་ཕོག་པའི་ལོ་རྒྱུས་མང་པོ་ཞིག་བཤད་རྒྱུ་འདུག་པ་མ་ཟད། འཚེ་བ་ཚབས་ཆེན་མྱངས་མྱོང་བའི་ལོ་རྒྱུས་ཡང་འདུག་དེར་བརྟེན་བོད་ཁུལ་དུ་ཁྱིམ་ཚང་ནང་གི་དྲག་སྤྱོད་རིགས་ཁྱབ་ཆེན་པོ་ཡིན་པ་གོང་ཞུས་ཞིབ་འཇུག་ལས་སེལ་ཐུབ་ཅེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ལས་འགུལ་སྤེལ་མཁན་གྲོགས་མོ་ཞེས་པའི་ཚོགས་པ་འགོ་འཛུགས་གནང་མཁན་དཔལ་ཡོན་ལགས་ཀྱིས། These issues never gained any prominence in the society and བཙན་བྱོལ་བོད་མིའི་གནས་ཡུལ་རྒྱ་གར་དུ་བོད་མིའི་གཞིས་ཆགས་ཁག་ཏུ་སྐོར་སྐྱོད་ཀྱིས་ཕོ་མོ་འདྲ་མཉམ་མེད་པའི་དཀའ་རྙོག་གླེང་སློང་བྱས་པ་ཡིན། སྐབས་དེར་ང་ཚོའི་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་གྱི་གོ་རྟོགས་ཞན་པོ་ཡོད་པ་ཤེས་རྟོགས་བྱུང་ཞིང་། འོན་ཀྱང་ང་ཚོ་ཡི་སྤྱི་ཚོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཕོ་མོ་འདྲ་མཉམ་ཡིན་ཚུལ་བཤད་མཁན་དུ་མ་ཞིག་འདུག་འོན་ཀྱང་དོན་དངོས་ཐོག་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་དེའི་རིགས་མངོན་གསལ་དོད་པོའི་ངང་གླེང་སློང་བྱེད་ཐུབ་ཀྱི་མེད་པ་དང་། འཚེ་བ་མྱོང་མཁན་མང་པོ་ཞིག་ལ་དྲང་བདེན་གྱི་ཐག་གཅོད་བྱུང་མེད་པར་འགྲེལ་བརྗོད་གནང་སོང་། ཡང་ཉེ་ལམ་སྤྱི་ཟླ་9་པའི་ནང་བོད་རྒྱལ་རོང་གི་བུ་མོ་ལྷ་མོ་ལགས་རང་གི་ཁྱོ་ག་ཡིས་མེ་བསྲེགས་བཏང་སྟེ་རྨས་སྐྱོན་ཚབས་ཆེན་ཕོག་ནས་མཐར་རྐྱེན་འདས་སུ་ཕྱིན་པའི་དབང་གིས་རྒྱལ་སྤྱིའི་རང་བཞིན་གྱི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ཡིས་རྒྱ་ནག་ནང་དུ་བུད་མེད་ཀྱི་རང་དབང་སྲུང་སྐྱོབ་ནི་ཧ་ཅང་གི་ཞན་པོ་ཡོད་པའི་དབང་གིས་གནས་ཚུལ་དེ་འདྲ་ལྷག་གི་ཡོད་པ་ཐེར་འདོན་བྱས་འདུག་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ང་ཚོ་ཡི་བཙན་བྱོལ་སྤྱི་ཚོགས་ནང་ཕོ་མོ་དབྱེ་འབྱེད་དང་ཁྱིམ་ཚང་ནང་གི་དྲག་སྤྱོད་རིགས་ལ་གདོང་ལེན་བྱེད་པར། ཐོག་མར་ཚང་མས་དཀའ་ངལ་དེ་ངོས་བཟུང་སྟེ་ཕྲུ་གུ་ཆུང་དུས་ནས་དེ་འབྲེལ་ཤེས་ཡོན་སྤྲད་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་གི་འདུག Victim blaming ལབ་ཡ་ད་བྱུང་ས་དེ་ལ་ང་ཚོས་ཀྱི་ཧ་ལ་བ་ན་ད་ཅིག་སྡུག་ཅག་མ་བརྩིས་ཅིག་ཁོང་ཚོས་ཀྱི་དཀའ་སྡུག་དེ་ཚོ་ང་ཚོས་དང་པོ་ཡར་ཚུར་ལ་ཉན། ཁོང་ཚོ་ལ་ཡིད་ཆེས་བྱེད་ཡ་ད། ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་ག་ལ་རོགས་རམ་གང་ཐུབ་ཐུབ་ཅིག་བྱེད་ཐུབ་ན། ཨ་ནི་དེ་འདྲ་ཞིག་སྤྱི་ཚོགས་ཤིག་ང་ཚོས་བསྐྲུན་ཐུབ་པ་ཡིན་ན། མ་འོངས་པ་ད་ག་ལ་བ་རེད་ཕོ་མོ་དབྱེ་འབྱེད་ཀྱི་དང་འབྲེལ་བའི་འཚེ་བའི་གི་རིགས་ག་ད་ང་ཚོས་ཀྱི་གང་ལྟར་ད་མེད་པ་མ་བཟོས་ནས་at least ད་ཉུང་བ་ཅིག་འགྲོ་གི་རེད། གཞན་ཡང་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོ་ཡི་བྱུང་རྐྱེན་གཙོ་བོ་ནི། ཕྱི་ལོ་1960་ལོ་ཡི་ཕྱི་ཟླ་11་པའི་ཚེས་25་ཉིན་ཌོ་མི་ནི་ཁན་སྤྱི་མཐུན་རྒྱལ་ཁབ་ནང་སྲིད་དབང་སྒེར་འཛིན་པར་ངོ་རྒོལ་བྱེད་མཁན་བུད་མེད་ལས་འགུལ་བ་སྤུན་གསུམ་ལྐོག་གསོད་བཏང་བའི་རྐྱེན་གྱིས་ཕྱི་ལོ་1981་ལོ་ནས་བཟུང་བུད་མེད་ཀྱི་རང་དབང་འཐབ་རྩོད་པ་ཚོས་གོང་ཞུས་བུད་མེད་སྤུན་གསུམ་ལ་ལོ་ལྟར་རྗེས་དྲན་ཞུས་གནང་གི་ཡོད་འདུག་ཅིང་། དེ་ནས་ཕྱི་ལོ་1999་ལོ་ཡི་ཕྱི་ཟླ་11་པའི་ཚེས་25་ཉིན་མཉམ་འབྲེལ་རྒྱལ་ཚོགས་ནས་ཉིན་འདིར་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོ་ཞེས་འཆར་འགོད་ཀྱིས་ཕྱི་ལོ་2000་ལོ་ནས་བཟུང་ཉིན་འདི་དངོས་སུ་སྲུང་བརྩི་ཞུས་ཏེ་ད་བར་མི་ལོ་20་ཕྱིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཀའི་མུ་ལར་ལགས་ཀྱིས། འཇར་མན་རྒྱལ་ཡོངས་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་སྐོང་ཚོགས་གནང་བའི་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཉན་ཞིབ་ཚོགས་འདུའི་ནང་མཉམ་ཞུགས་གནང་ཡོད་པ་དང་། འཇར་མན་མང་ཚོགས་ཀྱིས་བོད་དོན་ལ་ཐུགས་སྣང་ཤུགས་ཆེ་གནང་གི་ཡོད་པ་གསལ་སྟོན་བྱུང་ཡོད་ལུགས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། diesem Rahmen auch mit der Lage in Tibet befasst. སྤྱི་ཟླ་11་ཚེས་18་ཉིན་འཇར་མན་རྒྱལ་ས་འབར་ལིན་ནང་རྟེན་གཞི་བྱས་པའི་འཇར་མན་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཉན་ཞིབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་རུ་རྟེན་གཞི་བྱས་པའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཁའི་མུ་ལར་ལགས་ཀྱིས་ཉན་ཞིབ་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་བོད་དེ་རྒྱ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་པ་མངོན་གསལ་གནང་འདུག་དེ་ཡང་ད་རེས་ཉན་ཞིབ་ཀྱི་ཚོགས་འདུ་འདི་བཞིན་འཇར་མན་ནང་ཡིན་སྟབས། འདི་ག་རླུང་འཕྲིན་ཁང་ནས་སྐུ་ཞབས་ཁའི་མུ་ལར་ལགས་ལ་ཚོགས་འདུ་གྲུབ་རྗེས་ཁོང་གིས་ད་རེས་ཉན་ཞིབ་ཐོག་གཙོ་བོ་གནད་དོན་ག་རེ་སྐོར་ངོ་སྤྲོད་བྱས་ཡིན་མིན་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་ན། Well, I also highlighted the recent case of the 36-year-old Tibetan woman Lhamo, ད་རེས་ཉན་ཞིབ་ཐོག་ངས་ཉེ་ཆར་ཁམས་འབྲི་རུ་རྫོང་གི་བོད་མི་ལོ་ན་36་ཡིན་པ་ལྷ་མོ་ཟེར་བ་དེ་ཡིས་ཕྱི་ལོག་ཏུ་སྒོར་མོ་བསྐུར་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་དང་། ཁོང་རྒྱ་ནག་གི་བཙོན་ཁང་དུ་གཅར་རྡུང་བཏང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པའི་གནད་དོན་དེ་ངོ་སྤྲོད་བྱས་ཡོད། འཇར་མན་གཞུང་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་གང་མགྱོགས་རྒྱ་ནག་དམར་ཤོག་གཞུང་ལ་གནད་དོན་འདིའི་འགན་འཁྲི་འཁྱེར་དགོས་པའི་ཐོག་ཁོང་ཚོར་དམ་དྲག་བཀའ་བཅད་གནང་དགོས་པའི་འབོད་སྐུལ་ཞུས་ཡོད། Yes, the parliamentarians were interested in the succession issue of the Dalai Lama. ད་རེས་འཇར་མན་གྲོས་ཚོགས་འཐུས་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཀྱི་གནད་དོན་དང་། བོད་མཐོ་སྒང་གི་འཁྱགས་རོམ་དང་ཆུ་ཡི་འབྱུང་ཁུངས་ཀྱི་གནས་བབ། དེ་བཞིན་བོད་ཀྱི་སྐད་ཡིག་དང་ཆོས་ལུགས་རྩ་མེད་གཏོང་ཐབས་ཆེད་རྒྱ་ནག་གཞུང་གིས་བོད་པའི་དགོན་པ་ཁག་གི་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་རྒྱལ་སྤྱིའི་སྡིངས་ཆ་ཁག་གི་སྒང་བོད་པའི་གནད་དོན་ལ་ཐུགས་སྣང་ཇི་ཡོད་སོགས་ཀྱི་སྐོར་གྲོས་ཚོགས་འཐུས་མི་ཚོས་ཐུགས་སྣང་ཆེན་པོ་གནང་གི་ཡོད་པ་གསུངས་སོང་། These hearings on China in particularly are rather rare. They occur every once in a while, perhaps. གཞི་རྩའི་ཁོང་གིས་གསུངས་ན། འཇར་མ་ནིའི་གྲོས་ཚོགས་ནང་བོད་པའི་གནད་དོན་དང་འབྲེལ་བའི་སྐོར་ཉན་ཞིབ་ཚོགས་འདུའི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་དེ་ལོ་ལ་ཐེངས་གཅིག་ཙམ་མ་གཏོགས་རག་གི་མེད་ན་ཡང་། ད་རེས་མཉམ་ཞུགས་བྱེད་ཐུབ་པ་དེ་ཡིས་འཇར་མན་མང་ཚོགས་ཀྱིས་བོད་དོན་ལ་ཐུགས་སྣང་ཤུགས་ཆེ་གནང་གི་ཡོད་པ་གསལ་སྟོན་བྱུང་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་དབང་གནོན་འོག་ཡོད་པའི་བོད་མི་དང་ཤིན་ཅང་མི་རིགས་ཚོས་སོ་སོའི་ཡུལ་ནང་གནས་སྟངས་ཡར་རྒྱས་འགྲོ་སྲིད་པའི་རེ་བ་བཅངས་བཞིན་ཡོད་པ་ནི་བློ་སྟོབས་ཀྱི་རྣམ་པ་ཞིག་རེད། I think it's encouraging, and I would like to convey this encouragement also to the many Tibetans. དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་རེས་ཀྱི་ཉན་ཞིབ་ཚོགས་འདུ་འདི་ཡི་བརྒྱུད། རྒྱ་ནག་གཞུང་དང་དམར་ཤོག་རིང་ལུགས་ཀྱིས་རྒྱ་ནག་ནང་དང་བོད། ས་ཁུལ་གཞན་གྱི་ནང་དྲག་རྩུབ་ཀྱི་སྲིད་བྱུས་འཛིན་བཞིན་པ་འདི་དག་འཇར་མན་མང་ཚོགས་ཁྲོད་དུ་གོ་རྟོགས་རྒྱ་ཁྱབ་ཡོང་བའི་རེ་བ་དང་། འདི་འདྲའི་ཉན་ཞིབ་ཀྱི་ཚོགས་འདུ་རིགས་མ་འོངས་པར་མུ་མཐུད་མང་པོ་ཡོང་བའི་རེ་བ་ཡོད་གསུང་གི་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨོ་སི་ཀྲི་ལི་ཡར་གནས་བཞུགས་བོད་མི་བསྟན་འཛིན་ཆོས་རྒྱལ་ལགས་ཀྱི་རོལ་དབྱངས་ཀྱི་སྐད་འཁོར་བར་དོའི་གླུ་དབྱངས་ཞེས་པ་འདི་ཨ་རིའི་སྙན་གྲགས་ཆེ་བའི་གྷི་རེ་མི་བྱ་དགའི་འོས་གཞིའི་ནང་ཚུད་ཡོད་པ་ཕྱི་ཟླ་11་གི་ཚེས་24་ཉིན་གསལ་བསྒྲགས་གནང་ཡོད་པ་རེད། འདི་ནི་བོད་མིའི་གནའ་དེང་འདྲེས་མའི་གླུ་དབྱངས་ཀྱི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཁོང་གི་ངོས་ནས་བོད་མིའི་རྩ་དོན་དང་རིག་གཞུང་རྣམས་འཛམ་གླིང་ལ་ངོ་སྤྲོད་བྱེད་རྒྱུར་ཕན་རླབས་ཡོང་གཞིར་ངོས་འཛིན་གནང་གི་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། དུས་རྟག་ཏུ་ད་ཅིག་རྒྱལ་བ་རིན་པོ་ཆེ་སེམས་ལ་བཞག་ཨ་ནི་ང་རང་ཚོ་གི་ད་འདས་པའི་བླ་མ་མང་པོ་ཡོད་རེད་བ། ཨ་ནི་མཁས་དབང་མང་པོ་ཡོད་རེད། དེ་གའི་ཚང་མ་སེམས་ལ་བཞག་ནས་ཨ་ནི་ཅིག་བོད་པའི་གི་སྒྲུང་དེ་འཛམ་གླིང་གི་མི་མང་ལ་བཤད་ཡས་ཀྱི་ཅིག་འབད་བརྩོན་ར་ཅིག་བྱས། ད་ལོ་35་རིང་ག་འབད་བརྩོན་ར་ཅིག་བྱས་ནས་བསྡད་པ་ཡིན། ཨ་ནི་ད་ལམ་ད་ལྟ་འདི་Songs from the Bardo ཟེར་འདི་ཨ་ནི་ཅིག་འཛམ་གླིང་གི་སྙན་གྲགས་ཆེ་བའི་ཨ་ནི་Grammy Awards nomination ལ་ནས་རེད། ད་འོས་མི་ནང་ལ་ཚུད་པ་དེ་ལ་ཨ་ནི་ང་རང་སེམས་པ་ཧ་ཅང་དགའ་པོ་བྱུང་སོང་། བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཕྱི་རྒྱལ་སྒྱུ་རྩལ་བ་ཁག་ཅིག་དང་མཉམ་ལས་བྱས་པའི་བར་དོ་ཐོས་གྲོལ་གླུ་དབྱངས་ཀྱི་སྐད་འཁོར་འདི་བཞིན། ཁོང་གི་ཨ་མ་ལགས་དགོངས་པ་རྫོགས་པའི་སྐབས་ཁོང་ཉེ་འགྲམ་དུ་མེད་པར། མཆོད་འབུལ་བྱེད་པའི་སྐབས་སུ་བར་དོའི་ཐོས་གྲོལ་ཀློག་དགོས་པའི་ལམ་སྟོན་བྱུང་བ་བཞིན། སྐབས་དེར་སེམས་རྩེ་གཅིག་ཏུ་མི་གནས་པའི་ཚོར་བ་བྱུང་ཡོད་སྟབས། རྒྱབ་ཆོས་ཞབས་རིམ་འདི་གླུ་དབྱངས་སུ་གྱེར་འདོན་བྱེད་རྒྱུའི་བསམ་བློ་འཁོར་ཏེ། རིམ་པས་གླུ་གཞས་སྐད་འཁོར་དུ་བཟོ་སྐྲུན་གནང་བ་ཞིག་རེད་འདུག། དཔེ་ཆ་ཀློག་པའི་དུས་ཚོད་དེ་ལ་ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། དཔེ་ཆ་གི་ཤོག་གྲངས་གཅིག་ཀློག་ཐུབ་པ་མེད་ཤི། ཨ་ནི་མུ་མཐུད་ནས་ཆ་ཚང་ཀློག་ཐུབ་ཀྱི་མི་འདུག་ག་རེ་སེམས་པ་འདི་གཅིག་ལ་འདི་འདྲ་གནས་ཐུབ་མི་འདུག་ཨ་ནི་ང་རང་དགའ་མོས་ཆེ་ཤོས་འདི་དབྱངས་ཡིན་དུས། ཨ་ནི་དབྱངས་དང་འདྲེས་མའི་ཐོག་ནས་ཨ་ནི་དཔེ་ཆ་ཀློག་ཡས་ཀྱི་ཐབས་ཤེས་ཅིག་བྱས་པ་ཡིན་ན། ཨ་ནི་ག་འདྲ་ར་ཅིག་ཡོད་ན་བསམས་སོང་། ཨ་ནི་འདི་གི་བསམ་བློ་འདི་གི་ཐོག་ནས་ཨ་ནི་འདི་འདྲ་ཅིག་བྱུང་བཞག་པ་ཅིག་རེད། བར་དོ་ཐོས་གྲོལ་གྱི་སྐད་འཁོར་གླུ་དབྱངས་འདི་བཞིན་Smithsonian Folkways གིས་འདོན་སྤེལ་གནང་བ་དང་། འདིའི་ནང་བསྟན་འཛིན་ཆོས་རྒྱལ་ལགས་དང་ལྷན་དུ་སྒྱུ་རྩལ་བ་ལོ་རི་ཨན་ཌར་སན་ལགས་དང་། ཇེ་སི་པེ་རི་སི་མིཐ་ལགས་བཅས་ནས་མཉམ་ཞུགས་ཕྱག་ལས་གནང་ཡོད་པ་རེད། ད་ལོ་ངོ་30་རིང་ག་ལ་ད་ངེད་ཀྱི་དབྱངས་ཀྱི་ཐོག་ནས་ཅིག་བོད་པའི་གི་སྒྲུང་བཤད་ཡིན་ནའི་རེད། ས་སོ་སོའི་གི་ཨ་ནི་ཚོར་བ་འདི་གས་ཚོར་བ་ག་རེ་མྱོང་ཡོད་མེད། ད་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་ནང་ལ་ཚོར་བ་ག་འདྲས་མྱོང་ཡོད་མེད། ཨ་ནི་མཚམས་རེ་ཡང་ང་རང་གི་ཅིག་སེམས་པ་སྤྲོ་སྣང་སྐྱེ་ས་ད་ཅིག་བོད་པའི་གི་སེམས་ཁམས་རིག་པའི་གི་དཔེ་ཆ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་འདྲས་ཀློག་ནས་ཡང་མཚམས་རེ་མཚམས་རེ་དབྱངས་དེ་འདྲས་འཐེན་དེ་འདྲས། འོ་འདི་འདྲས་བྱས་ནས་ད་སྒྱུ་རྩལ་གྱི་ལམ་ཐོག་ནས་བྱས་ནས་ལོ་35་རིང་ག་དེ་འདྲས་ཨ་ནི་ཅིག་མི་ཚེ་སྐྱེལ་བ་ཡིན། ཨ་ནི་ཅིག་ད་ལྟའི་དེ་ཨ་ནི་ཅིག་འོས་མི་ནང་ལ་ཚུད་བཞག་ཟེར་དུས་ཨ་ནི་སེམས་པ་དགའ་པོ་ཞེ་པོ་རང་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་སྐབས། མི་རིགས་འཕེལ་འགྲིབ་དང་དེ་ཡི་གལ་གནད་སྐོར་ལ་ཡང་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ས་དེ་འདྲ་ཡིན་དུས། དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་སྤྱི་ཡོངས་ཀྱི་ཆ་ནས་མི་མང་དྲགས་པའི་སྐྱོན་ཡོད་རེད། མི་ཉུང་རུ་གཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཏོག་ཙམ་བོད་ཀྱི་བསམ་བློ་གཏང་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན་ད་མི་ཉུང་དྲགས་པའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་བོད་ནང་ལ་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་འདུག་ག། རབ་བྱུང་ཕོ་མོ་ངེས་པར་དུ་དགོས་རེད། སྤུས་དག་པོ་ཅིག་དགོས་རེད། སྤུས་དག་ལ་མ་དག་མང་པོ་བྱས་ན་ཅིག་སྐྱེ་སྒོ་བཀག་ཡག་བཟོ་འདྲ་ཞིག་མ་གཏོགས་ཕན་ཡག་ཟེར་མཁན་མི་འདུག་ག། ས་དེ་འདྲ་ཡིན་དུས། སྤུས་དག་པོ་བྱས་ན་ཅིག་ཉུང་ཞིག་གིས་སྤུས་དག་པོ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་དེ་གཅིག་ད་ག་ཚོད་ཞོར་འཕྲོས་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཀྱི་ཡང་ས་ཁུལ་དེ་འདྲའི་མང་པོ་ལ་ཡང་དེ་འདྲའི་ཨ་ནི། བུ་སྤུན་གཉིས་གསུམ་དེ་འདྲ་ལ་མནའ་མ་མི་གཅིག་བྱས་བྱས་བུད་མེད་གཅིག་བྱས་བསྡད་ཡག་འདྲ། དེ་འདྲའི་གི་ཡང་དེ་ཐོག་ནས་གང་ལྟར་མི་རིགས་འཕེལ་རྒྱས་ལ་གནོད་ཡག་ཅིག་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་བསམ་བློ་བཏང་དགོས་རེད། ཁོ་བཟའ་ཚང་སོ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 ་བྱས་པ་ཡིན་ན། གཞན་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཉུང་བ་ཆགས། བུད་མེད་མང་བ་ཆགས། རེད་བ། ཅེས་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འདྲ་ཁོ་ཡོང་གི་རེད་བ། ཨ་ནི་མི་རིགས་འདྲེས་འགྲོ་ཡ་དེ་འདྲའི་གི་དཀའ་ངལ་ཁོ་ཡོང་གི་རེད་བ། ས་དེ་ཚོའི་གྲས་དེ་གང་ལྟར་ཅིག་ཕྱོགས་གང་ས་ནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་གཅིག་གིས་ཟིན་ཡ་སྐད་ཆ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱི་ཚོགས་ཁོ་རས་ཟིན་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ལ་ནམ་རྒྱུན་ནི་ག་སོགས་རེད། ཅི་ཟེར་བ་ན་ནི། ཐར་པ་སྒྲུབ་ཡ་ལ་ཡ་རྟེན་གང་གིས་སྒྲུབ་པ་དང་ལམ་གང་གིས་སྒྲུབ་པ་ཞེས་གསུངས་པ་ནང་བཞིན་རེད། ངས་ལ་ཐར་པ་སྒྲུབ་ཡ་གི་རྟེན་མི་ལུས་འདི་ད། མི་སྒེར་གྱི་སོ་སོའི་ཐོག་ནས་མི་ལུས་གལ་ཆེན་པོ་རེད་ལ། ཁོ་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་མི་གྲངས་འདི་གལ་ཆེན་པོ་འདུག་ག་ཅེས་སོང་ང་། ང་ཚོ་བོད་ས་རྒྱ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཨེ་ནི་བོད་ཀྱི་ཡ་ཡོང་དེ་ས་མཐོ་པོ་བྱས་དཀའ་ངལ་འདུག་ག། ང་རང་ཚོ་བོད་པ་རང་ས་སྐྱེས་རྡོ་སྐྱེས་མི་གྲངས་མང་ཙམ་བྱས་ས་དེ་དེ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་བྱུང་འདི་ཡག་པོ་རེད་པ། མ་རེད་པས་ཡ། ག་འདྲ་རེད། ཡ། ཨོ་དེ་ཡི་དེ་དག་ཞོར་འཕྲོས་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་གོ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་ཞུ་རྒྱུ་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།